ལྷ་བབས་ཀྱི་དུས་ཆེན་བྱས་ད་དམིགས་བསལ་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི་ང་ཚོ་ནམ་རྒྱུན་ནས་ཟླ་བ་དགུ་པའི་ཚེས་པ་ག་རེ་22་བྱས་ལྷ་བབས་དུས་ཆེན་བྱས་ནས་ང་ཚོ་བོད་ལ་ཡ་ནམ་རྒྱུན་དེ་དུས་ཆེན་ཞིག་བརྩི་གི་ཡོད་རེད། བྱས་ཙང་ད་སང་ཉིན་ཁོ་དུས་ཚོད་ཁོ་རང་ཏག་ཏག་ཕ་གི་མ་འགྲིག་ལྷུན་གྲུབ་བྱུང་བསྡད་ཡོད་རེད། ང་ཚོ་སེམས་བསྐྱེད་སྒོམ་ཡག་བྱས། བྱས་ཙང་ཁྱེད་རང་ཚོ་ད་རེས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་མ་ཎི་འདོན་བསགས་ཀྱི་ཡིན་ན། ད་ཨ་ནི་ཨ་ར་པ་ཙ་དེ་གཉིས་པོ་དེ་བྱང་ཆུབ་ཀྱི་སེམས་ད་སྙིང་རྗེ་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཤེས་རབ་ཀྱི་ལྷ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་བྱས་ནས་ད་རེས་ཨ་ནི་ཨ་ར་པ་ཙ་དང་མ་ཎི་ག་ཚོད་ཡོང་ཡོང་ཅིག་བསགས། ཨ་ནི་སང་ཉིན་ང་ཚོ་དེ་ཨ་ནི་ཅིག་ཡན་ལག་བདུན་པ་བྱས་ནས་དེ་འདྲ་མང་པོ་ཅིག་འདོན་པ་འདོན་དགོས་མཁན་མོ་ག་བྱས། གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་ཏོག་ཙམ་སྒོམ། སྐར་མ་གཅིག་ཙམ། ཨ་ནི་སྟོང་ཉིད་ཀྱི་ལྟ་བ། སྔོན་ལ་སྟོང་ཉིད་ཀྱི་ལྟ་བ་སྐར་མ་གཅིག་ཙམ་སྒོམ། དེ་ནས་བྱང་ཆུབ་ཀྱི་སེམས་སྐར་མ་གཅིག་ཙམ་སྒོམ། བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨ་ནི་དམ་བཅའ་བརྟན་པོ་ཅིག་བཞག་འོ་ད་སེམས་བསྐྱེད་བཟུང་ཡ་དེ་འདྲ་ཅིག་རེད། འདུག་སེ་ཡིན་ད།